ལགས། ཆོས་སྒྲོན་ལགས་ཐུགས་རྗེ་ཆེ། ད་ནི་ང་ཚོ་ད་ལྟ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ཀུན་གླེང་ལས་རིམ་འདི་དངོས་གཞི་གི་དང་འགོ་མ་ཚུགས་པའི་སྔོན་ལ། ཉེ་ཆར་ཏེ་ཁ་རྩང་གཟའ་ཕུར་བུའི་ཉིན་ཁམས་དཀར་མཛེས་ས་ཁུལ་དུ་བུད་མེད་སྐོར་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡ་དང་། ལས་འགུལ་དེ་སྤེལ་ས་ཡང་ད་དཀར་མཛེས་རྫོང་གི་དེ་སྤྱི་བདེ་ཉེན་རྟོག་མི་སྣ་གི་ལས་ཁུངས་ཀྱི་མདུན་དུ་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་ནས་མི་མང་པོ་ཞིག་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཐོན་ཡོད་པས། དེ་རིང་ང་རང་ཚོས་ཁམས་ཕྱོགས་ཀྱི་དཀར་མཛེས་ནས་ཡོང་མཁན་བཀྲ་ཆོས་ལགས་ལ་དེ་གི་སྐོར་ནས་བཀའ་འདྲི་ཞུ་གི་ཡོད། ལགས་སོ། བཀྲ་ཆོས་ལགས། ད་ལྟ་ཁྱེད་རང་གིས་ཁ་སང་དཀར་མཛེས་ནང་བྱུང་བའི་ངོ་རྒོལ་ལས་འགུལ་དེ་ཚོའི་སྐོར་གནས་ཚུལ་མཁྱེན་ཡོད་ས་རེད། ཁ་སང་ལས་འགུལ་དེ་ག་འདྲས་བྱུང་འདུག་ཧ་ལོ། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ཞུ་ཡོན་དེ་ལས་ད་དང་པོ་བུ་མོ་ཞིག་དང་ཨ་ནེ་ཞིག་ཉུང་དུ་རེད་ཤག་བུ་མོ་དེ་མིང་ལ་ཨ་ནི་བྱམས་པ་ལྷ་མོ་འདུག་ལོ་36་རེད་ཤག་ཁོ་གཉིས་ཨ་ནི་སྐད་འབོད་བྱེད་ས་དེ་དཀར་མཛེས་ཀྱི་རྒྱལ་ས་ལྟེ་བ་ཨ་ནི་སྟག་ཤོད་མདའ་ལ་རེད་ཤག་འདུག་ཨ་ནི་ཁོ་གཉིས་སྐད་འབོད་བྱེད་པའི་སྐབས་ལ་གནད་དོན་གཙོ་བོ་འདྲ་བོ་དེ་ཅིག་རྒྱལ་བ་རིན་པོ་ཆེ་སྐུ་མཚུངས་ཁྲི་ལོ་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་རེད། བོད་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་རང་དབང་མི་འདུག་པཎ་ཆེན་ཆོས་སྲིད་རིན་པོ་ཆེ་གློད་གྲོལ་གཏང་དགོས་རེད། ནག་ཉེས་མེད་པའི་བཙོན་པ་ཚང་མ་མར་གློད་དགོས་རེད་ཟེར་ནས་སྐད་འབོད་ཤུགས་ཆེན་པོ་བྱས་ཤག་དེ་ནང་བཞིན་གྱི་ཁོ་གཉིས་ཡིག་ཆ་བཀྲམ་ཡ་དེ་འདྲ་གྲ་སྒྲིག་བྱས་ཡིག་ཆ་བཀྲམ་ཤག་སྐར་མ་ཁ་ཤས་ཤིག་རྗེས་ལ་ནི་ཁོང་ཚོ་དམག་མི་ཉེན་རྟོག་པས་འཛིན་བཟུང་བྱས་པའི་སྐབས་དེ། ཨ་ནི་བུད་མེད་གཉིས་ལ་ཨ་ནི་ཉེས་རྡུང་གཏོང་གི་མི་འདུག་ཟེར། ཁོང་ཚོ་སྲིད་ཇུས་གསར་པ་ཞིག་རེད་ཤག་འདུག་ལངས་ཆ་ཨ་ནི་བཙོན་ཁང་འདི་མོ་ཊ་བླུགས་ཀྱི་ནང་ལོགས་ཡར་བླུགས་ཚར་ཞིང་ཁུལ་དེ་ལ་ཁོ་གཉིས་ཡོངས་རྫོགས་མར་མོ་ཊ་ནས་མར་མཆོངས་བྱས་ནི་རྒྱལ་བ་རིན་པོ་ཆེ་སྐུ་མཚུངས་ཁྲི་ལོ་བརྟན་པར་ཤོག་ཨ་ནི་བོད་ལ་རང་དབང་དགོས་ཀྱི་ཟེར་སྐད་འབོད་ཤུགས་ཆེན་པོ་བྱས་ཟེར་ནས་འདུག་བྱས་ན་བཙོན་ཁང་ཁྲིད་ཡོད་པ་དང་། བཙོན་ཁང་དེ་ཁྲིད་ས་དེ་ལ་མི་མང་སྨན་ཁང་གི་འོག་དེ་ལ་ད་རྒྱ་མིས་ཟེར་ན་རེམ་མི་ཡ་ཟེར་གི་དེའི་འོག་ལ་བཙོན་ཁང་གསར་པ་ཞིག་རེད། དེ་ནང་ཁྲིད་ཡོད་པ་འདྲ། རེད། ཨ་ནི་ང་ཚོ་མིག་གིས་མཐོང་ས་དེ་ལ་ཁོ་ཚོ་ཉེས་རྡུང་གང་ཡང་བཏང་མ་སོང་ཟེར་གྱི་འདུག་ལགས་སོ། ད་ལྟ་མི་ཚང་མ་འཛིན་བཟུང་བཀག་ཉར་བྱས་ཡོད་རེད་བ། ཚང་མ་བཀག་ཉར་བྱས་བཞག་འདུག་ད་དེ་མ་ཚད་ན་ནིང་སྔོན་མ་2010་ལོ་ལ་ཁོ་ཚོ་གིས་སྲིད་ཇུས་ག་རེ་བེད་སྤྱོད་བཏང་པ་རེད་ཟེར་ན། ང་ཚོའི་བོད་ཀྱི་གཏམ་དཔེ་ནང་བཞིན་ར་ཤི་ས་ལུས་མདའ་ཟེར་བའི་དཔེ་ནང་བཞིན་བྱས་ཅིང་ཨ་ནི་ཨ་ནེ་དེ་ཚོ་ནི་མང་ཚོགས་སྤྱི་ལ་མར་བརྡུངས་བྱས་རྐང་པ་བཅག་ཡ་དང་ལག་པ་བཅག་ཡ་ཚང་མ་བྱས་ནས་ཨ་ནི་བོད་པ་ཚང་མ་སྙིང་ན་ཚ་ཆེན་པོ་བཟོས་བྱས་ད་ལོ་གཅིག་ནང་ཁུལ་ལ་བའི་མཚམས་མ་ཆད་པར་ལངས་པ་དེ་ད་ལོ་ཁོང་ཚོ་གི་སྲིད་ཇུས་གསར་པ་ཅིག་མི་མང་སྤྱི་ལ་མ་བརྡུངས་པ་བྱས་བཙོན་ཁང་ནང་ལོགས་ཕར་ཁྲིད་བྱས། ཨ་ནི་ད་ག་རེ་བྱེད་ཀྱི་ཡོད་མེད་ད་ངས་གསལ་པོ་ཞུ་མི་འདུག་ད་ལྟ་ང་རང་ཚོས་ད་གསར་འདིའི་བརྙན་འཕྲིན་གྱི་དྲ་ངོས་སུ་མཐོང་ཡག་གི་པར་རིས་འདི་ནི་ད་ཁ་རྩང་ཁ་ཉིན་ཁ་རྩང་གི་ངོ་རྒོལ་ནང་དུ་ཞུགས་མཁན་གྱི་བྱམས་པ་ལྷ་མོ་ལགས་རེད། དེ་ནས་བཀྲ་ཆོས་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ད་དུང་ནི་ངས་ཞུ་ཡ་གཅིག་ལ་དེ་རིང་རང་གི་གནས་ཚུལ་ཞུ་འདོད་བྱུང་སོང་། དེ་རིང་ཨ་ནི་ཡང་བུ་གཅིག་གིས་སྐད་འབོད་བྱས་ཤིག་འདུག་ཨ་ནི་ཆུ་ཚོད་10་པ་ཡང་མི་རེད་ཅེས་ཁོ་རང་སྐད་བརྒྱབ་བྱས་ཨ་ནི། ཡིག་ཆ་བཀྲམ་པ་དང་ཨ་ནི་དེ་འདྲ་བྱས་ནས་ཨ་ནི་ཟིན་སོང་། ཉེས་རྡུང་ཚད་ལས་བརྒལ་བ་བཏང་དེ་ནས་ཟིན་སོང་ཟེར་ད་ལྟ་རང་གནས་ཚུལ་བྱུང་སོང་། ད་ལྟ་དེ་དཀར་མཛེས་ལ་རེད་པ། དཀར་མཛེས་རང་ལ་རེད། ལགས་སོ། ཐུགས་རྗེ་གནང་། བཀྲ་ཆོས་ལགས། ད་ལྟ་བཀྲ་ཆོས་ལགས་འགྲེལ་བཤད་གནང་བ་དེ་ཁ་སང་གཟའ་ཕུར་བུའི་ཉིན་ཀ་དཀར་མཛེས་ཁུལ་ལ་བྱུང་བའི་ངོ་རྒོལ་གྱི་ལས་འགུལ་རེད། ད་ག་ནང་བཞིན་ད་ལྟ་ཛ་དྲག་ཐོག་ནས་ང་ཚོ་ལ་ཡ་གལ་ཆེ་བའི་པར་གཉིས་འབྱོར་སོང་། པར་གཅིག་དེ་ནི་ཨ་ནི་ག་སོ་རེད་འདི་རེད། ཁ་སང་ཚེས་27་ལོ་གསར་ཚེས་3་ཉིན་ཀ་ལ་ཡ་ཨ་ནི་ཨ་མདོ་རྔ་བོ་གི་ཀིརྟི་དགོན་པའི་དགེ་འདུན་པ་བཀྲ་བྷེ་ལགས་ཀྱིས་རང་ལུས་ལ་མེ་བརྒྱབ་སྟེ་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པ་མཚོན་ཐབས་བྱས་ཡོད་རེད། དེའི་སྐབས་ཀྱི་ཁོང་གིས་ད་རང་ལུས་ལ་མེ་བརྒྱབ་པའི་པར་གཉིས་དེ་ད་ལྟ་ང་ཚོ་ལ་ཡ་འབྱོར་སོང་བས་རྣམ་པ་ཚོ་ལ་ཡ་མར་འདུག་སེ་སྤྱན་འབུལ་ཞུ་ཡ་ཅིག་ཡོད། ད་ག་ནང་བཞིན་རྣམ་པ་ཚོས་གསར་འགྱུར་གསན་པ་ནང་བཞིན་ད་བོད་ཀྱི་ས་ཁུལ་མང་པོ་ཞིག་གི་ནང་ལ་ཡ་ངོ་རྒོལ་གྱི་ལས་འགུལ་ཆེ་ཆུང་འདྲ་མིན་ལ་མ་ལྟོས་པར་མུ་མཐུད་ནས་ཡོང་བཞིན་པ་འདི་འདྲའི་གི་གནས་སྟངས་ཤིག་ཆགས་བསྡད་འདུག་ཨང་། ད་ལྟ་མཐོང་ཡག་གི་པར་རིས་འདི་ནི་ད་འདི་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་ད་མདོ་སྨད་ཀྱི་ཀིརྟི་དགོན་པ་གི་དེ་ནས་ད་གྲྭ་པ་བཀྲ་བྷེ་ཟེར་གོ་ནོ་དེ་གི་རང་ལུས་ལ་ད་མེ་བཏང་ནས་ངོ་རྒོལ་བྱས་པའི་སྐབས་སུ་རྒྱ་ནག་གི་ཉེན་རྟོག་མི་སྣས་མེ་མདའ་བརྒྱབ་སྟེ་ད་ཁོ་རང་ཐང་ལ་བརྒྱལ་ཡོད་ནོ་གནས་ཚུལ་དེ་འདྲ་ཞིག་རེད། པར་འདི་གཏོང་མཁན་ནི་འདི་བོད་ཀྱི་དུས་བབ་ཀྱི་ཚེ་རིང་སྐྱིད་ལགས་ཡིན། ཚེ་རིང་སྐྱིད་ལགས་ཀྱི་འདྲ་པར་ཡིན་པས་ཚེ་རིང་སྐྱིད་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་འདི་གི་འདི་རྔ་བ་ས་ཁུལ་ནས་གྲྭ་པ་གཅིག་གིས་ངོ་རྒོལ་བྱས་ཡ་རེད་ཟེར་ནས་དེ་གའི་གསར་འགྱུར་དེ་ཕར་བསྒྲགས་མ་ཐག་ཏུ་རྒྱ་ནག་གི་ད་གཞུང་ཕྱོགས་མི་སྣ་མང་པོ་ཞིག་གིས་ཀིརྟི་གི་ས་ཁུལ་དེ་ནས་དོན་དག་གང་ཡང་བྱུང་མེད་ཟེར་ནས་དང་པོ་དེ་ལྟར་བརྗོད་པ་དང་། གཉིས་པ་དེ་དེ་གི་གཞུག་ནས་ཡང་དོན་དག་དེ་འདྲ་ཅིག་བྱུང་ཡ་ངོས་ལེན་བྱས་ནས་མཐའ་མ་དེ་ལ་ད་ཅིག་ད་ལྟ་ཁོ་རང་སྨན་ཁང་ན་ཡོད་པ་དང་ཚེ་སྲོག་གི་ཉེན་ཁ་ལས་ཐར་ཡོད་པའི་གནས་ཚུལ་དེ་མོ་ཞིག་ཡང་ཅིག་རྒྱ་ནག་གི་ད་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་བཀོད་ཡོད་པ་རེད། འདི་ནི་ཅིག་རྔ་བ་གི་ཀིརྟི་ས་ཁུལ་དུ་བྱུང་བའི་དོན་དག་ཅིག་རེད། རེད། ཡིན་ནའི་ལས་སྐབས་དེ་དུས་སྐུ་ཞབས་བཀྲ་བྷེ་ལགས་ལུས་ལ་མེ་འབར་བཞིན་པའི་སྐབས་སུ་རྒྱ་ནག་གཞུང་ནས་སྔོན་ལ་མེ་མ་བསད་པར་མེ་མདའ་གསུམ་བརྒྱབ་སོང་བྱས་བྱས་ས་གནས་ཀྱི་བོད་མི་ཚོས་ཁོང་ཁྲོ་བྱེད་པའི་གནས་ཚུལ་ཤུགས་ཆེན་པོ་ཅིག་ཆགས་བསྡད་ཤག